བར་ཆད་ལམ་སེལ། བར་ཆད་ལམ་སེल चाहिँ हामीले जुन काम गरिरहेको छ, हामीले जुन काम पनि अब गर्न थालेको छ, त्यो कामलाई चाहिँ बाधा नहोस्। जुन के को पनि अब त्यो काम गरिरहेको बेला अथवा त्यो काम गर्नेको सुरुवातको लागि पनि अब बाधाहरू नहोस् भन्दैमा यो पाठ चाहिँ पढ्न गर्छ। ॐ अःहुँ वज्र गुरु पद्म सिद्धि हुँ। ཆོས་སྐུ་སྣང་བ་མཐའ་ཡས་ལ་གསོལ་བ་འདེབས། ལོངས་སྐུ་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས། བདག་གི་བླ་མ་ངོ་མཚར་སྤྲུལ་པའི་སྐུ། རྒྱ་གར་ཡུལ་དུ་སྐུ་འཁྲུངས་ཐོས་བསམ་མཛད། བོད་ཡུལ་དབུས་སུ་ཞལ་བྱོན་དྲེགས་པ་བཏུལ། ཨོ་རྒྱན་ཡུལ་དུ་སྐུ་བཞུགས་འགྲོ་དོན་མཛད། ལྟ་བུ་ལས་ཐུགས་རྗེ། ཐུགས་རྗེ་འདི་གི་ལས་ར་ཡང་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་आउने सम्म चाहिँ तपाईँहरूले यो पाठको शब्दहरू चाहिँ मनमा राख्न सक्यो भने यो पाठ तपाईँले पढ्नलाई एकदमै सजिलो हुनेछ हो। किनकि भन्दा यो पाठको शब्द चाहिँ फेरि यो पाठ नसक्नेसम्म बार बार बिच बिचमा आइबस्नुहुन्छ। त्यो कारणले गर्दाखेरि तपाईँहरूले यो पाठ चाहिँ, यो पाठको शब्द चाहिँ मनमा राख्न सक्यो भने अति उत्तम, राम्रो हुनेछ हो, सजिलो हुनेछ। ཨོ་ཀེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་ཡི་ངོ་མཚར་མཐོང་བའི་ཚེ། གཡས་པས་རལ་གྲི་ཕྱག་རྒྱ་མཛད། གཡོན་པས་འགུགས་པའི་ཕྱག་རྒྱ་མཛད། ཞལ་བགྲད་མཆེ་གཙིགས་གྱེན་ལ་གཟིགས། རྒྱལ་བའི་གདུང་འཛིན་འགྲོ་བའི་མགོན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། यो अघिको यहाँ ཐུགས་རྗེ་भनेको त्यही शब्दहरू हो, तपाईँले मनमा राख्नुपर्ने हुन्छ यो चाहिँ, किनकि यहाँ शब्दहरू यहाँ देखाएको छैन, त्यसैले तपाईँले यो शब्द चाहिँ यहाँ हाल्नुपर्ने हुन्छ। त्यसैले त्योभन्दा त तपाईँहरूले मनमा राख्न सक्यो भने चाहिँ त्यो नै सजिलो हुन्छ। ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་ པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་ཆོས་རིན་ཆེན་གསན་པའི་ཚེ། སྐུ་གསལ་འོད་ཟེར་མདངས་དང་ལྡན། ཕྱག་གཡས་སྡེ་སྣོད་གླེགས་བམ་བསྣམས། གཡོན་པས་ཕུར་པའི་པུས་ཏི་བསྣམས། ཟབ་མོའི་ཆོས་རྣམས་ཐུགས་སུ་ཆུད། ཡང་ལེ་ཤོད་ཀྱི་པཎྜི་ཏ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་ཅན་དམ་ལ་བཏགས་པའི་ཚེ། དྲི་མེད་གནས་མཆོག་ཉམས་རེ་དགའ། རྒྱ་གར་བོད་ཡུལ་ས་མཚམས་སུ། བྱིན་གྱིས་བརླབས་ནས་བྱོན་པའི་ཚེ། དྲི་བསུང་སྤོས་ངད་ལྡན་པའི་རི། མེ་ཏོག་པདྨ་ཀུན་ཡང་སྐྱེ། ཆུ་མིག་བྱང་ཆུབ་བདུད་རྩིའི་ཆུ། བདེ་ལྡན་དེ་ཡི་གནས་མཆོག་ཏུ། སྐྱེས་མཆོག་ཚུལ་བཟང་ཆོས་གོས་གསོལ། ཕྱག་གཡས་རྡོ་རྗེ་རྩེ་དགུ་བསྣམས། གཡོན་པས་རིན་ཆེན་ཟ་མ་ཏོག། རཀྟ་བདུད་རྩི་ནང་དུ་བསྡམས། མཁའ་འགྲོ་དམ་ཅན་དམ་ལ་བཏགས། ཡི་དམ་ཞལ་གཟིགས་དངོས་གྲུབ་བརྙེས། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་ འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། རྒྱལ་བའི་བསྟན་པ་བཙུགས་པའི་ཚེ། གཡའ་རི་ནགས་ལ་སྒྲུབ་པ་མཛད། བསྙེན་ཕུར་ནམ་མཁའི་དབྱིངས་སུ་འཕར། རྡོ་རྗེ་ཕྱག་རྒྱས་བླངས་ཤིང་དྲིལ། དྲིལ་ཞིང་ཙན་དན་ནགས་སུ་འཕངས། མེ་འབར་འཁྲུགས་ཤིང་མཚོ་ཡང་སྐེམ། སྲིབ་ཀྱི་མུ་སྟེགས་ས་སྒང་བསྲེགས། ཡཀշ་ནག་པོ་རྡུལ་དུ་བརླག། འགྲན་གྱི་དོ་མེད་བདུད་ཀྱི་གཤེད། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྲིན་པོའི་ཁ་གནོན་མཛད་པའི་ཚེ། ཁྱེའུ་ཆུང་སྤྲུལ་སྐུའི་ཆ་ལུགས་ཅན། ཡ་མཚན་གཟུགས་བཟང་ཁ་དོག་ལེགས། ཚེམས་འགྲིག་དབུ་སྐྲ་སེར་ལ་མཛེས། དགུང་ལོ་16་ལོན་པའི་ཚུལ། རིན་ཆེན་རྒྱན་ཆ་སྣ་ཚོགས་གསོལ། ཕྱག་གཡས་འཁར་བའི་ཕུར་པ་བསྣམས། བདུད་དང་སྲིན་པོའི་ཁ་གནོན་མཛད། གཡོན་པས་སེང་ལྡེང་ཕུར་པ་བསྣམས། མོས་པའི་བུ་ལ་སྲུང་སྐྱོབ་མཛད། མགུལ་ན་ལྕགས་ཀྱི་ཕུར་པ་བསྣམས། ཡི་དམ་ལྷ་དང་གཉིས་སུ་མེད། གཉིས་མེད་སྤྲུལ་སྐུ་འཛམ་གླིང་རྒྱན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། འདྲེ་ཡི་ཡུལ་དུ་འགོང་པའི་ཚེ། མེ་དཔུང་ཤོད་ཀྱི་ས་གཞི་ལ། མདའ་རྒྱང་གང་གི་མཚོ་ནང་དུ། པདྨའི་སྟེང་དུ་སིལ་སིལ་སྒྲ། པདྨའི་ནང་ན་དགོངས་པ་མཛད། མཚན་ཡང་པདྨ་འབྱུང་གནས་ཞེས། རྫོགས་པའི་སངས་རྒྱས་དངོས་སུ་བྱོན། དེ་འདྲའི་སྤྲུལ་སྐུ་ཡ་མཚན་ཅན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བོད་ཀྱི་ཉི་མ་མཛད་པའི་ཚེ། དད་ལྡན་འགྲོ་བ་འདྲེན་པའི་དཔལ། གང་ལ་གང་འདུལ་སྐུར་བསྟན་ནས། གཙང་ཁ་ལ་ཡི་ལ་ཐོབ་ཏུ། དགྲ་ལྷའི་དགེ་བསྙེན་དམ་ལ་བཏགས། ཡུལ་ནི་ཚ་བའི་ཚ་ཤོད་དུ། ལྷ་ཡི་དགེ་བསྙེན་དྲེགས་པ་ཅན། 21དམ་ལ་བཏགས། མང་ཡུལ་དེ་ཡི་འཇམ་སྤྲིན་དུ། དགེ་སློང་བཞི་ལ་དངོས་གྲུབ་གནང་། ཁྱད་པར་འཕགས་པའི་རིག་འཛིན་མཆོག། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དཔལ་མོ་ཐང་གི་དཔལ་ཐང་དུ། བརྟན་མ་12དམ་ལ་བཏགས། བོད་ཡུལ་ཁ་ལའི་ལ་ཐོག་ཏུ། གངས་དཀར་ཤ་མེད་དམ་ལ་བཏགས། དམ་ཆོས་ལྷ་བུའི་སྙིང་དྲུང་དུ། ཐང་ལ་ཡར་ཞུད་དམ་ལ་བཏགས། ཧས་པོ་རི་ཡི་ཡང་ དགོངས་འདུས། ལྷ་སྲིན་ཐམས་ཅད་དམ་ལ་བཏགས། ཆེ་བའི་ལྷ་འདྲེ་ཐམས་ཅད་ཀྱིས། ལ་ལས་སྲོག་གི་སྙིང་པོ་ཕུལ། ལ་ལས་བསྟན་པ་སྲུང་བར་བྱེད། ལ་ལས་བྲན་དུ་ཁས་བླངས་བྱེད། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེ་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་པ་ཆོས་ཀྱི་བསྟན་པ་ནི། རྒྱལ་མཚན་ལྟ་བུར་བཙུགས་པའི་ཚེ། བསམ་ཡས་མ་བཞེངས་ལྷུན་གྱིས་གྲུབ། རྒྱལ་པོའི་དགོངས་པ་མཐར་ཕྱིན་མཛད། སྐྱེས་མཆོག་གསུམ་གྱི་མཚན་ཡང་གསོལ། གཅིག་ནི་པདྨ་འབྱུང་གནས་ཞེས། གཅིག་ནི་པདྨ་སམ་བྷ་ཝ། གཅིག་ནི་མཚོ་སྐྱེས་རྡོ་རྗེ་ཞེས། གསང་མཚན་རྡོ་རྗེ་དྲག་པོ་རྩལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བསམ་ཡས་མཆིམས་ཕུར་སྒྲུབ་པ་མཛད། རྐྱེན་ངན་བཟློག་ཅིང་དངོས་གྲུབ་གནང་། རྗེ་བློན་ཐར་པའི་ལམ་ལ་བཀོད། གདོན་གཟུགས་བོན་གྱི་བསྟན་པ་བསྣུབས། ཆོས་སྐུ་དྲི་མེད་རིན་ཆེན་བསྟན། སྐལ་ལྡན་སངས་རྒྱས་ས་ལ་བཀོད། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དེ་ནས་ཨོ་རྒྱན་ཡུལ་དུ་བྱོན། ད་ལྟ་སྲིན་པོའི་ཁ་གནོན་མཛད། མི་ལས་ལྷག་གྱུར་ཡ་མཚན་ཆེ། སྤྱོད་པ་རྨད་བྱུང་ངོ་མཚར་ཆེ། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་གསུང་ཐུགས་ལྡན་འགྲོ་བ་འདྲེན་པའི་དཔལ། སྒྲིབ་པ་ཀུན་སྤངས་ཁམས་གསུམ་ས་ལེར་མཁྱེན། དངོས་གྲུབ་མཆོག་བརྙེས་བདེ་ཆེན་མཆོག་གི་སྐུ། བྱང་ཆུབ་སྒྲུབ་པའི་བར་ཆད་ངེས་པར་སེལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཐོད་ཕྲེང་རྩལ། བཛྲ་ས་མ་ཡ་བཛྲ་སིདྡྷི་ཕ་ལ་ཧཱུྃ་ཨཱཿ།